ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངས་རྣམ་པ་ཚོ་ལ་ག་རེ་སྟོན་དགོས་ལ་བསམ་སོང་ལབ་པ་ཡིན་ན། ཨ་ནི་སྔོན་མ་ད་ལྟ་ང་བི་ལོག་གིང་མ་བྱེད་སྔོན་ལ་ཨ་ནི་ངེད་ཀྱི་ད་ལྟ་ང་རང་ལས་ཀ་བྱེད་ས་ཡོད་རེད་བ། ཨ་ནི་བོད་ཁྱིམ་ཅོན་ཏ་ར་ཨ་ནི་རྣམ་པ་ཚོ་ལ་ཁྱོག་ཅིག་སྟོན་དགོས་བསམ་སོང་། ང་མར་ཕྱིན་བྱས་ད་ལྟ་ཨ་ནི་སློབ་སྤྱི་མཉམ་དུ་འབྲེལ་བ་བྱེད་དུས་སྐབས་སུ་ཁོ་རང་ཚོ་ལ་ད་ལྟ་ཌྲོན་ཤོཊ་ཅིག་དགོས་ལབ་སོང་། ཨ་ནི་ད་ལྟ་སྦྱིན་བདག་དང་ཁོང་ཚོ་ལ་བསྐུར་ཡས་ཆེད་དུ་སོང་ཙང་ཨ་ནི་རྒན་ལགས་ཀྱིས་ང་ལ་འདུག་འབོད་སྐུལ་ཞུ་བ་ནང་བཞིན་གྱི་ཨ་ནི་ངེད་ཀྱི་ཡིན་དང་ཡིན་ལ་ཡིན་རོ། ད་TCV་བསྐྲུན་ནི་མ་ཐག་མ་ཐག་རྒྱུ་རེད། ཀྲིང་མོ་ས་ས་ནི་འདི་གམ་ཅིག་ད་ང་ཚོའི་ཆེད་དུ་རེད་བསམ་སོང་། ཨ་ནི་རྒན་ལགས་ལ་ང་ད་ལྟ་ཆུ་ཚོད་10་པ་11་ལ་ཐོན་དེ་ནི་མ་རོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ལ་རྣམ་པ་ཚོ་ངེད་ཀྱི་སྔོན་མ་ད་ཅིག་གི་ཁ་ལག་པར། སློབ་གྲྭ་ལ་ནི་མི་འདུག་ཨ་ནི་སྤྱིར་བཏང་ནི་TCV་ནང་ལོགས་ལ་ཅོན་ཏ་ར་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་སྔོན་མ་ཆུང་ཆུང་སྐབས་སུ་བོད་ཁྱིམ་པ་ཏི་ལི་གུལ་ནི་ཨ་ནི་དགེ་རྒན་དེ་འདྲ་ཡོད་རེད་རོ། ཨ་ནི་ཕལ་ཆེར་ཐུགས་དོགས་མར་ད་ལྟ་འཛིན་གྲྭ་ཚོགས་བསྡད་ཡོད་ར། ཨ་ནི་ང་ཌྲོན་བཏང་བྱས་ཨ་ནི་བྱུང་བ་ཡིན་ན་ཨ་ནི་ནང་ལོགས་ཁོར་ཡུག་ནང་ལོགས་ལ་ཁྱོག་ཅིག་བསྟན་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཡོད་རོ། ལགས་སོ། རྣམ་པ་ཚོ་ཚང་མ་དེ་རིང་གི་བརྙན་ཐུང་འདི་མུ་མཐུད་གཟིགས་རོགས་བྱེད། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་ང་ད་ལྟ་སློབ་གྲྭ་ལ་མར་ཁ་ཐུག་མ་འགྲོ་བ་བྱས་དང་པོ་དེ་ང་རྫོང་སར་ལ་ད་ལྟ་གསོལ་ཁ་ཅིག་རྒྱག་དགོས་ཡོད། འོ་འདི་སླེབས་ཡོད། རྫོང་སར་ད་ལྟ་ཡི་སྒོ་རྒྱག་ཡོད་ད། འདི་དོ། རྫོང་སར་ནང་ལོགས་ལ་ད་ལྟ་ཡི་སྒོ་རྒྱག་ཡོད་ད། དོ་དེ། ང་ཚོ་རེད། ཨ་ནི་ང་གསོལ་ཁ་ཅིག་ཁྲིད་རོགས། ཨ་ནི་ངའི་སྐྱེ་དམན་ག་ག་ཆེད་དུ་ལ་གསོལ་ཁ་ཅིག་ཁྲིད་རོགས། ཨ་ནི་ང་ཚོ་མར་ཁ་ཐུག་འགྲོ་རོགས་སློབ་གྲྭ་ལ། བླ་མ་སླེབས་སེ། ཨ་ལེ། ཨོ་ཡ་ལགས། ཨ་ནི་སྒོ་ནས་ཅིག་ཡོད། ཨ་ལེ་ལགས། ཤེས་ནི་བཟང་མོ། ད་རྒྱ་ཚ་ཡིན་ཞབས་རིམ། དེ་རྫོང་སར་ད་ལྟ་ནང་ལོགས་ལ་སྒོ་ཕྱེ་མི་འདུག་ལགས་སོ་དགེ་ཐུགས་རྗེ་ཆེ། ཨོ་ཁེ། ད་ང་ཚོ་ད་ཚར་སོང་། ད་མར་ཁ་ཐུག་འགྲོ་ཡ་ཡིན་ད། འདི་ནི་རྫོང་སར་གྱི་ཕྱི་ལོགས་ལམ་ཁ་ཞིག་འདུག་ཡོད། སྙིང་རྗེ་མོ་རེད་ད། ངེད་ཀྱི་མདུན་ད། སྔོན་མ་དེ་ལ་སྦག་སྦག་སྦྱངས་མྱོང་ཡོད། ང་ཚོ་ལས་བྱེད་མང་ཆེ་སྔོན་མ་དེ་ལ་སྦག་སྦག་སྦྱང་ག་སླེབས་རེད། ཨོ་ཁེ། ད་ཡག་པོ་བྱུང་སོང་རོ། ཨ་ནི་འདི་ནི་མར་ཁ་ཐུག་ད་ལྟ་ང་ཚོ་བོད་ཁྱིམ་སློབ་གྲྭ་འདི་འོག་ཁ་རུ་ཡོད་རེད་ཡོ། རྫོང་སར་བཤད་གྲྭ་དེ་འདུག་ཨ་ནི་བོད་ཁྱིམ་སློབ་གྲྭ་བོད་ཁྱིམ་ཅོན་ཏ་ར་འོག་ལ་ཡོད་རེད་རོ། འདི་སྒང་འདི་ལ་སྨན་རྩིས་ཁང་ཡོད་རེད། ང་ཚོ་གི་དེ་ལ་ད་ལྟ་རྒས་གསོ་ཁང་རེད། སྔོན་མ་རྣམ་པ་ཚོ་ངའི་བི་ཌིའོ་ལྟ་གི་ཡོད་ན་དེ་ལ་ང་ཚོ་མང་པོ་འགྲོ་ས་རེད་ད། ས་ཆ་སྐྱིད་པོ་འདྲ་འདུག་གནམ་གཤིས་དཔེ་ཡག་པོ་འདུག་དེ་རིང་ཌྲོན་བཏང་ཡག་གི་གནམ་གཤིས་རང་རེད་འདུག་རོ། ལགས་སོ། ཨ་ནི་གཟིགས་གཟིགས་བྱེད་རོགས་བྱེད། ཨོ་ཁེ། ད་ང་ཚོ་དེ་སློབ་གྲྭ་སྔོན་མ་ངའི་འཛིན་གྲྭ་དེ་ལ་དེ་ཨོ་སི་ལབ་དགོས་རེད། ད་འཛིན་གྲྭ་ཚང་མ་དཀྲུགས་ཚར་ཤག་ད་དུས་ད་ལྟ་ངེད་ཀྱིས་ཌྲོན་བཏང་ཚར་བ། ད་ངས་རྣམ་པ་ཚོ་ལ་མི་གྲགས་ཅན་ཅིག་ངོ་སྤྲོད་ཆོག་རོ། བློ་བཟང་ལགས། བློ་བཟང་ལགས་འདམ་འགྲོ་ཡང་འདྲ་འདྲ་གྲངས་སུ་བྱེད་པ། འདི་ད་འདི་ཨང་རྩིས་ཁྲིད་ཆས་གང་ལ་སྟེ་བོད་ཡིག་ཟུར་ཁྲིད་འཛིན་གྲྭ། ད་འཛིན་གྲྭ་ཚང་མ་འགྱུར་བ་བཏང་ཚར་ཤག་སྔོན་མ་ང་ཚོ་ཡིན་ན་དེ་ལ་འཛིན་གྲྭ་ཚང་མ་ཆུང་བ་རེད་ད། འཛིན་གྲྭ་དང་པོ་གཉིས་པ་གསུམ་པ་ཡིན་རེད་ཡ། ད་དེ་ཚང་མ་འགྱུར་བ་བཏང་ཚར་ཤག་འདུག་སྟེ། ད་ངས་བློ་བཟང་ལགས་ཙམ་ཁྲིད་འོ་ལ། སྔོན་མ་ང་བསྡད་ས་མིན་ཕ་དེ་ར། Stationaries. ཨོ་མ་ར། བདེ་པོ། བདེ་པོ་ཡིན་ཞུ་དང་། དེ་ལེ་ཏེ། སར་པ་རའི་ཛི་སྤྲད་བྱུང་། ཌྲོན་བཏང་ཡིན་པ་ད་ལྟ། ཌྲོན་སྐད་གོ་མ་སེ། སེང་། གོ་མ་སེ། ང་ནི། སློབ་སྤྱི་སྐད་བཏང་སེ། དེ་དེ། འདི་ང་རང་བསྡད་ས་རེད་ཡ། དཀོན་མཆོག་གསུམ། བློ་བཟང་བདེ་པོ་རེད་པ། ཅིག་ལས་ཡོད་དེ་ནི། ཐང་པོ་ཐང་སྐད་རེད་པ། ཐང་པོ་ཡིན་ན་འགྲིག་གི་རེད་གཙོ་བོ་དེ། ཁ་ཅིག་དེ་ད་བསམ་བློ་འགྲོ་སྟངས་སྒེའུ་ཁུང་མ་ལྟ་བསམ་བློ་འགྲོ་སྟངས་དེ་དེ་བྱུང་བྱུང་སོང་། ཅིག་སྒུག་དེ་མེད་ཡང་། དང་པོ་དེ་དེ་ག་རེ། ཌཱན་སི་འདི་སུ་པར་ཌཱན་སི་ལྟ་ཡིན་པ། ཧི་མ་མ་ལི་ནི་ཀུན་ཏུ་ལོ་ཆེན་པོ་དེ་འདྲ་རེད་ད། ག་འདྲ་ཡག་པོ་འཁྲབ་གི་འདུག་ལྟ་ཡིན་པས། ཧེ་མ་མ་ལི་ཧེ་མ་མ་ལི་ག་བ་ག་ལོར། ནང་དུས་མེད། ཧེ་མ་མ་ལི་སི་པེ་ཤལ་རེད་དོ་ཨ་གྲབ་རེད། ཧེ་མ་མ་ལི་གི་གཞས་རྐྱང་རྐྱང་། ཧེ་མ་མ་ལི་གྲོངས་ཚར་རོ་ག་ལོར། གྲོངས་མ་རེད། སྐུ་ཚེ་འདི་མ་ལ་དཔེ་ཡང་ད་དཀོན་མཆོག་གསུམ་འདི་འདྲ་ཡག་པོ་འདུག་འདི་ཐང་། ཨ་ལས་དར་མེན་དར་གྱི་སྐྱེ་དམན་དེ། སྐྱེ་དམན་དེ་འོ། ཨ་ལས་ག་འདྲ་བྱེད་ག་འདྲ་བྱེད་ག་འདྲ་བྱེད་དེ་ལ་ས། ག་འདྲ་བྱེད། དར་མེན་དར་གྱི་གཞས་བྱེད་པ་ཡ་མ་ལ་པ། ཨ་ཧོ་ད་ང་ཚོ་དེ། ད་དེ་ལ་སྔས་མ་སྒྲུང་མང་པོ་ཡོད། ད་དེ་ལ་མང་པོ་བསྡད་ཚར་བ་སོང་། རྙོག་དྲ་མང་པོ་བསླངས་ཚར་རོ། ད་དེ་བློ་བཟང་ལ་དེབ་སྤྲད་དེ་བཞག་དེ། ག་བ་མདུན་ལ། ད་ཁོ་རྫུན་མ་མ་བཤད་མ་བྱེད། རྫུན་མ་མ་བཤད་མ་བྱེད་ས། བློ་བཟང་ལ་མགོ་སྐོར་ཡོད་ཡོད་ད་གི། མགོ་སྐོར། དེ་དུ་ཨ་ལེ་ཨང་། མིང་ག་རེ། བསོད་ནམས་བུ་ཏྲི་ཡ། བསོད་ནམས་བུ་ཏྲི་ཡ། བློ་བཟང་ལགས། ཨོ། ད་སྔས་མ་ནས་དེབ་དེ་འདུག་སྤྲད་དེ་ང་ཚོ་མགོ་སྐོར་མང་པོ་ཡོད་ས་རེད་ད་བློ་བཟང་ལགས། དེབ་སའིན་རྫུན་མ་ཟེར་རོ། འཛིན་གྲྭ་ག་ཚོད། དེ་ནས་བསོད་ནམས་བུ་ཏྲི་ཡ་ཡ་ཨང་རྩིས། བཀའ་དྲིན་ཆེ། ད་དེ་གཞན་པ་ལས་ཏེ། ཨོ་ཡ་ཧེ་མ་སན་རྒྱ་ཡིན་པ། ཨོ་རྒྱབ་ཤ། དེ། མིང་ག་རེ་བུ་མོ། ཚེ་རིང་སྐལ་བཟང་། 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 ད་ཁྱེད་ཚོ་བི་ཌིའོ་ནང་ཐད་སོ་ལོག་ནུ། ཚེ་རིང་སྐལ་བཟང་རེད་བ། འཛིན་གྲྭ། ཨ་ནི་དེ། གཞན་པ་ལ། ཕོར་མལ་ཌྲེས་ཀོཌ་རེད་ད་ཕོར་མལ་ཌྲེས་ཀོཌ། འཛིན་གྲྭ་འཛིན་གྲྭ། ཡག་ཤོས་རེད། རྒན་ལགས་ཡག་ཤོས་འགྲོ། རྒན་ལགས་ཡག་ཤོས། ཨ་བློ་བཟང་ལགས། རྒན་ལགས་ཡག་ཤོས་སུ་རེད་རྒན་གཞན་པ་ལ། ང་ཡག་པོ་ཡོད་ཡོད་རེད་ཡོད་དེ་ཡང་། ཁྱེད་ཚོ་ཡག་པོ་ཡོད་ཤོར་ལ་འགྲོ། དེ་ལྟ་དེ་ལྟ་དེ། ཨ་ནི་གཞན་པས་འཚོ་བ་ག་འདྲ་འདུག་ད། ད་འཚོ་བ་དེ་སྔོན་མ་སྐོར་རྒྱག་གི་འདུག་སྟེ། ད་བེད་བཞུར་བྱེད་ག་ཡིན་དེ་མ་རེད། ད་མ་འོ་བོད་ཀྱི་སྲུང་བརྩི་དེ་ཚོ་ལ་ཡ་ཅིག་སོ་སོ་ངོས་ནས་གང་ཐུབ་ཐུབ་འགྲོ་ཅིག་ད། རེད། མ་རེད་ད། ཧུར་ཐག་པར་ཐག་ཧུར་ཐག་པར་ཐག་ཁོ་དོ་ཁོ་པུར་དེ་ཞིག་གི་ཅིག་བློ་བཟང་ལགས་སྔས་མ་ང་ཚོ་མགོ་སྐོར་མང་པོ་ཡོད་ས་རེད་ད་དེ། དེབ་ག་ལ་སའིན་རྫུན་མ་བྲིས་ར་བྲིས་ཤག་སའིན་ད། ཨོ་དེ་སླེ། དེ་སྒོ་ནས་ཅིག་སླེབས་ཏེ། ང་ཚོ་གི་འདིར་ད་ག་རེ་ལ་ཏ་མང་གེཤ་ཀར། ཨ་ཡ་ཅི་ཞིག་གར་ས། དབང་ལྡན་ལགས་རེད་དེ། ད་དེ་ཚར་ད་བི་ཌིའོ་ནང་ཨ་དེ་གི་གཞན་པ་ལ་རེད། སྦྱིན་པ་ལགས་འོ། ཨོ་ཧོ་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས། བདེ་པོ། ང་ངོ་ཤེས་སོང་། སུ་རེད། རྒན་རིག་འཛིན་ལགས། སྦྱིན་པ་ལགས་བའི། འདུག་ལའིཀ་བསྟན་པས། ཨ་ལེ་ལེ། ཡ་ཡ་ནི་ངས་དེ་ལྟད་མོ་ལྟ་ངེས་ཤིག་ཐུག་སོང་ཁོ་རང་མིང་ལ་མིང་ག་རེ། དབང་ལྡན། དབང་ལྡན་རེད། དེ་ཨ་མ་ལགས་ཚང་མ་དེ་བསྡད་ཤག་ཛ་གི་ད་ཚང་མ་དེ་བསྡད་ཤག་ཡ་ཡ་ཨ་མ་ལགས། ཕེ་ཨ། ཡ་ཤོ། ཨེ་སེམས་པའི་བའི་ནུང་ད། Bye bye. See you. ཨོ། གེ་འདི་ནི་སྒོ་ཕྱེ་ཡོད་མ་རེད། འདི་རེད་ང་ཚོ་བོད་ཁྱིམ་ཅོན་ཏ་ར། ཨོ་ཁེ། ཨ་ནི་དེ་རིང་དཔེ་ཡག་པོ་བྱུང་སོང་། ཨ་ནི་བ་ད་ལྟ་ཞོགས་ཀས་འདུག་ཕྱིན་ཌོ་རོན་བཏང་རོགས། ཨ་ནི་ང་ལ་བློ་བཟང་ལགས་ཀྱིས་དེབ་འདི་རྔན་པ་སྤྲད་སོང་། ད་ཅི་འདི་ག་ལ་གང་འཚམ་ཅིག་ཀློག་ཡིན་པ། དེབ་འདི་དཔེ་ཡག་པོ་འདུག་དེབ་འདི་ད་ལྟ་འདི་རེད་ད་ལྟ། ང་རང་རྒྱལ་ཐུབ་ལབ་ན་You Can Win ལབ། དབྱིན་ཇིའི་གི་ད་ལྟ་ཐོག་ནས་ཡོད་རེད། སྔས་མ་ཡོད། འདི་ཚུར་ཕབ་ལེན་བྱེད་མཁན་རེད། ཕབ་ལེན་བྱེད་མཁན་ཁོ་རང་གི་ད་ལྟ་མཚན་ལ་བཀྲ་ཤིས་དོན་གྲུབ་ལགས་རེད། བཀྲ་ཤིས་དོན་གྲུབ་ལགས་ཀྱིས་ད་ལྟ་ཕབ་ལེན་བྱེད་ཀྱི་ཡོད་རེད་ཤག་རོ། འདི་སྔས་མ་ང་སློབ་གྲྭ་དུས་ཚོད་སྐབས་སུ་དབྱིན་ཇིའི་ཐོག་ནས་ཀློག་མྱོང་། ཡིན་ནའི་ད་རྦད་ཁོ་དྲན་པ་བརྗེད་ཚར་ཤག་རོ། ད་ད་ལྟ་བསྐྱར་དུ་དུ་སློད་དུ་ཡོད། དེབ་དེ་ཡག་པོ་འདུག་ཁྱོད་རང་རྒྱལ་ཐུབ། You Can Win ལབ་ཅིག་རེད། འོ་འདི་རེད་རོ། དེ་སྐྱོ་སྐྱོ་རེད་ཆགས། ལགས་སོ། ཨ་ནི་མཉམ་དུ་ངས་འདི་ཅིག་ལབ་དགོས་བསམ་སོང་། ད་ངས་ཨིན་སི་ཊ་གྷ་རམ་འདུག་སེ་ནས་སི་ཀྲོལ་བྱས་དེ་རོ། ཨ་ནི་ངའི་རོགས་པ་ཅིག་གིས། རོགས་པ་ལབ་ནས་ངེད་ཀྱི་ལྟད་མོ་ལྟ་མཁན་རེད་ཤག་སབ་སི་ཀ་རའི་བར་ཅིག་ང་ལ་པར་ཅིག་བསྐུར་སོང་། སྤྱིར་བཏང་ད་ང་ཚོ་ལབ་སྲོལ་ཡོད། ནམ་རྒྱུན་འཛམ་བུ་གླིང་འདི་གི་ནང་ལོགས་ལ་ཁྱོད་རང་ནང་བཞིན་གདོང་པ་འདྲ་བོ་འདྲ་བོ་མི་བདུན་ཡིན་ན་བརྒྱད་ཡིན་ན་ཅིག་ཡོད་ལབ་ཡ་ཅིག་ལབ་སྲོལ་ཅིག་ཡོད་རེད་རོ། ད་ང་རང་ག་ཅིག་མི་གཅིག་འདི་རྙེད་སོང་ལབ་ཡ་རོ། རྣམ་པ་ཚོ་ གྲ་སྒྲིག་རོ། སྐྲ་འདྲ་བོ་འདུག་མི་འདུག་འདི་ཨ་ནི་ཁྱོད་རང་ཚོ་གི་མཐོང་གི་རེད་ད་རོ། འདྲ་བོ་འདུག་མི་འདུག་ངེད་ཀྱི་མདུན་ལ་པར་བཞག་གོ་རོ། རྣམ་པ་ཚོ་གཟིགས་ད་རོ། པར་གཉིས་གསུམ་ཅིག་བཞག་གོ་བསམ་སོང་། ཨོ་ཁེ། གྲ་སྒྲིག་རོ་ཚང་མ། ཨོ་ཁེ། དང་པོ་དེ་འདི་ཟེར། པར་འདི་ཟེར། ངེད་ཀྱི་པར་འདི་བྱས། ཨ་ནི་ཁོ་ཕར་ཕྱོགས་དེ་བྱས། ང་ཚུར་ཕྱོགས་དེ་བྱས། གདོང་པ་གི་བཟོ་ལྟ་དང་ཅིག་ཡོད་རོ། འོ་དེ་ཚོ་དཔེ་འདྲ་བོ། དང་པོ་ད་ངས་ཐོབ་མེད་ལ་ལྟ་དུས་སྐབས་སུ། མི་གཅིག་ཡང་ངའི་མགོ་བཀོག་ནས་བེད་སྤྱོད་བྱེད་འདུག་བསམ་སོང་། ཡིན་ནའི་ཡག་པོ་ལྟ་དུས་སྐབས་སུ་ལ་མི་འདི་ཁོ་རང་རང་རེད་ཤག་རོ། ཨ་ནི་པར་ཏིས་ཅིག་ད་ཁོ་ཏིས་ཅིག་ངེད་ལས་ཏིས་ཅིག་རྒྱ་གར་འདྲ་བོ་ཅིག་མཐོང་སོང་། གདོང་པ་འདི་ཏིས་ཅིག་ཡོད་རོ། རྒྱ་མའི་གདོང་པ་གི་བཟོ་ལྟ་འདི་ཚོ་དངོས་གནས་དཔེ་འདྲ་བོ་འདྲ་བོ་ཞིག་འདུག་ངའི་རྣམ་འགྱུར་སྟོན་སྟངས་དང་འདི་ཚོ་ཅིག་ཡོད་ར། ངེད་ཀྱི་ད་དུང་ངའི་པར་འདི་ངའི་སྐྱེ་དམན་ལ་བསྐུར་ཡིན་པ། ཨ་མོ་ཡིན་ད། ཨ་མོ་ཡོད་ཡོད་འདྲ་བོ་འདུག་ལབ་ཤག་འོ་འདི་འདྲ་བོ་ཅིག་རྣམ་པ་ཚོ་ག་འདྲ་འདོད། འདྲ་བོ་འདུག་ངས་ང་འདྲ་བོ་འདུག་མི་འདུག་འོ་འདི་ཅིག་བ་ལ་ཀ་མེན་ཊི་བྲིས་རོགས་བྱེད་ལབ་ཞུ་ཡ་བྱེད། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་བྱས། ཨ་ནི་ད་རྣམ་པ་ཚོ་GCM་འགོ་བཙུགས་རོགས་ཡོད་རེད། GCM་ཕྱི་ཟླ་10པའི་ཚེས་2ལ་འགོ་བཙུགས་ཀྱི་འདུག་ར། ཨ་ནི་ཕལ་ཆེར་ད་ང་ད་ལྟ་འདུག་ཕྱིན་བསྡད་དུས་ད་འགྲོ་དགོས་ཡོད་ན་འགྲོ་དགོས་མེད་ན་ག་ཅི་ལབ་ན། ཡང་ང་ཚོ་དཀྱིལ་མ་ནས་ཚོང་རྒྱག་ག་ཅིག་ཡང་ཆོག་མཆན་དེ་ཞུ་ག་འགྲོ་དུས་སྐབས་སུ་ལ་ཡང་ཐོབ་མེད་ལ་འགྲོ་དགོས་ཤེ་ན་ཡང་ཆོ་དེ། ད་ག་དུས་ཚོད་འདི་ཆགས་ཀྱི་འདུག་ཨ། སོང་ཙང་ད་ང་འདུག་ཕྱིན་བསྡད་དུས་GCM་འགྲོ་སྙིང་ད་བྲོ་གི་འདུག་ད་དངོས་གནས་བ་ལའིབ་ཀྱི་ཧའི་ལའིཊ་འདི་ཚོ་སྐྱབས་ཅིག་གོ་བླུག་རྒྱུ་ད་འདི་ཚོ་ཡོད་ཨ། ལའིབ་ད་ཁོ་རང་ཚོ་གི་ད་ལྟ་ཊི་བེཊ་ཊི་ཝི་ནང་སྟོན་གྱི་རེད་བ། ང་རང་ངོས་ནས་ཅིག་ཧའི་ལའིཊ་ད་འདི་ཚོ་བཟོ་ཡ་ད་ཨ་ནི་ཅིག་ཝི་ལོག་འདུག་ཅིག་ངེད་ཀྱིས་བཟོ་དགོས་བསམ་སོང་། ད་ལྟ་འགོ་ཚུགས་ཀྱི་མི་འདུག་ར། Let's see. རྣམ་པ་ཚོ་ང་GCM་འགྲོ་ག་མ་འགྲོ་ག་བ་ལན་ཅིག་སྤྲད་རོགས་བྱེད་རོགས། ལགས་སོ། ཨ་ནི་ད་ག་རང་ཡིན། ད་རེས་ཀྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་བྱས། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། ཨ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་དགོང་མོ་མི་ཅིག་ངས་བསྐུར་སོང་། ཁོ་རང་རང་མི་དངོས་གནས་ཡོད་རེད་ད། ཨིན་སི་ཊ་གྷ་རམ་ཁོ་རང་ང་ཅིག་ཡོད་རེད། ཨ་ནི་འདྲ་བོ་འདུག་མི་འདུག་ཡོད་བ་ལ་ཀ་མེན་ཊི་བྱེད་རོགས་བྱེད། ཨ་མཉམ་དུ་དེབ་འདི་ཡིན་གཅིག་མིན་གཅིག་ཀློག་རོགས་བྱེད། དེབ་འདི་ཡག་པོ་འདུག་ད་ལྟ་ངས་ག་ལེ་གང་འཚམ་ཅིག་ཀློག་ཐུབ་སོང་། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།